ཐོག་མ་དེ་ལ་ཡ་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་བོད་རྒྱལ་ལོ་2150 ཐམ་པ་དང་བོད་ཟླ་བཞི་པའི་ས་ག་ཟླ་བའི་ཚེས་པ་2 བྱས། ཨ་ནི་ཕྱི་ལོ་2023 ཕྱི་ཟླ་5 པའི་ཚེས་པ་21། དེ་རིང་རེས་གཟའ་ཉི་མའི་ཉིན་མོ་དེ་ལ་ཡ་ད་ང་ཚོ་ཟླ་བ་གཅིག་གི་འདུག་སེ་བྱས་ནས་ཟླ་མཆོད་འཛིན་གྲྭ་འཐབ་ནས་ད་དེ་རིང་ང་ཚོའི་འཛིན་གྲྭ་ལ་ཡ་འདུག་སེ་བྱས་ནས་ཨ་ནི་རྩེ་ཕུད་དང་པོའི་འདུག་སེ་བྱས་ནས་བྱ་དགའ་ཐོབ་པ་རེད། ཨ་ནི་རྩེ་ཕུད་དང་པོ་ཟེར་ན་མི་འདུག་ཨང་དང་པོ་ཟེར་ན་མི་འདུག་དེ་གི་བྱ་དགའ་འདུག་སེ་ཐོབ་པ་རེད། ད་དེའི་ཐོག་ལ་ཡ་ཨ་ནི་མྱོང་ཚོར་ཟེར་ན་མི་འདུག་དམིགས་བསལ་གྱི་སོ་སོ་ནམ་རྒྱུན་སྒེར་ལ་ཆ་མཚོན་པ་ཡིན་ན་སྒེར་ལ་དེ་འདྲའི་རག་པའི་སྐབས་ལ་ཡ་དམིགས་བསལ་གྱི་དགའ་སྣང་འདྲ་བོ་ཞུ་དེ་འདྲའི་ཐོག་ཁེལ་མེད་དེ། ཡིན་ན་ཡང་དེ་རིང་འཛིན་གྲྭ་གཅིག་ལ་ཡ་འདུག་སེ་བྱས་ནས་རག་པ་ཡིན་དུས་དཔེ་མ་སྲིད་སེམས་ནང་དགའ་སྣང་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་འཛིན་གྲྭ་གཅིག་པ་ཚང་མ་ལོག་གི་ཨ་ནི་སྐུ་ལས་བསྐྱོན་པའི་ཨ་ནི་འབྲས་བུ་རེད་བསམ་གྱི་འདུག་ཨ་ནི་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་ད་ང་ཚོ་སྐྱོར་དཔོན་ཡིན་པ་ཡིན་ནའི་དངོས་གནས་དྲང་གནས་དཔེ་མ་སྲིད་ཨ་ནི་ཅིག་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་འཛིན་གྲྭ་གཅིག་པ་ད་དབང་པོ་རབ་འབྲིང་ཐ་གསུམ་ལ་ཡ་ད་ཅིག་ཁྱོད་ཚོ་དཔེ་ཆ་འདི་ཀློག་མཁན་ཡིན་ད་ཁྱོད་ཚོ་འདི་ཀློག་མཁན་ཡིན་ད་ཟེར་འགན་སྤྲད་བྱས་ཨ་ནི་ཚང་མ་ལོག་གི་དཀའ་ལས་བརྒྱབ་བྱས་ཨ་ནི་དེ་རིང་འབྲས་བུ་འདི་འདྲ་ཅིག་ཐོན་པ་རེད་བསམ་གྱི་འདུག་ཨ་ནི་འཛིན་གྲྭ་གཅིག་པ་གཙོས་པའི་ཨ་ནི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ།